Tibet! Boycott, boycott! Boycott, boycott! Free Tibet! China out of Tibet! Long live! Long live! Free Tibet! China out of Tibet! One, one! Thank you. Free Tibet! ཨོ། ཤ་རིའི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། Good morning. Happy White Wednesday to everyone. ཨ་ནི་ད་ལྟ་དེ་ང་ཚོ་གི་ཐད་གཏོང་བྱེད་ས་འདི་ཁ་ན་ཌ་ཊོ་རོན་ཊོ་གི་ཨ་ནི་རྒྱ་ནག་ང་ཚོ་གི་དགྲ་བོ་ཡོད་ར། དགྲ་བོ། དགྲ་བོ་རྒྱ་ནག་དམར་ཤོག་གཞུང་རེད། གཞུང་ཚབ་ཁང་གི་མདུན་ལ་ཨ་ནི་ཆུ་ཚོད་8་པ་ནས་10་པ་བར་དུ་ལས་འགུལ་སྤེལ་བསྡད་ཡོད། ཨོ་ད་འདི་ཕར་ཕྱོགས་ལས་ཀྱི་རྒྱ་མི། Free Tibet! China out of Tibet! Long live! Long live! Shame, shame! Shame on China! Shame on China! Free Tibet! Shame, shame! Shame, shame! Stop killing! Long live! Shame on China! ཨོ་ད་འདི་ནང་འགྲོ་ནོ་དེ་རྒྱ་ནག་གི་ད་ག་རང་ལས་བྱེད་པ་རེད། ལས་བྱེད་པ། ཊོ་རོན་ཊོ་གི་ཨ་ནི་Chinese Embassy གི་ཨོ་ཕི་ཤལ་རེད། ཨོ་དེ་རེད། ཁྱེད་རང་ཚོ་མཐོང་ས་དེ་རེད། མོ་ཊ་ནང་འགྲོ་ནོ་དཀར་པོ་གཅིག་འདུག་ནག་པོ་ཚང་མ་དེ་རྒྱ་ནག་གི་ལས་བྱེད་པ་རེད། ད་དཔོན་པོ་མཐོན་པོ་དེ་འདྲ་རེད་ཤག་གང་ཡིན་ཟེར་ན་ཁོང་ཚོ་འདི་ནས་འགྲོ་གི་རེད། འདི་གེ་ཊི་སྒོ་རང་ནས་འགྲོ་གི་རེད། ནམ་རྒྱུན་འདི་ལ་ནི་བོད་པ་འདི་ཚོ་གཅིག་གི་འདི་ལ་ནི་སྤྱི་བཏང་གི་ང་ཚོ་གི་ཊོ་རོན་ཊོ་རྒྱ་མི་གཞུང་ཚབ་ཁང་གི་འདི་གེ་ཊི་ད་ག་རང་འདི་སྒོ་དེ་ར་སྒོ་ཆེན་འདི་ལ་རྩ་བ་ནས་ཡོང་གི་འཇུག་གི་མ་རེད། ད་ཡིན་ན་ཡང་ད་ང་2018་ནས་འདི་ལ་ཨ་ནི་ད་2018་གི་ཨ་ནི་སྤྱི་ཟླ་དང་པོ་གི་གཟའ་ལྷག་དཀར་ནས་ད་ལྟ་བར་ལོགས་ལ་ཨ་ནི་ད་ལས་འགུལ་སྤེལ་བསྡད་ན་ཨ་ནི་ཁོང་ཚོ་གི་ད་ཁ་ན་ཌ་གི་གསང་བ་ལས་ཁུངས་ཨན་ཌར་ཁ་བར་ཅིག་ཡོད་ར། འོ་དེ་ཚོ་གི་ཨ་ནི་གི་དང་པོ་ད་ང་དེ་ཅིག་སྐབས་ལས་འགྲོ་དེ་ཚོ་ཁ་སྐད་འཇིགས་སོང་། ཡིན་ན་ང་འགྲོ་མེད་ཨ། འོ་དེ་འདྲ་བྱས་ན་ཨ་ནི་དེ་ལ་ད་ལྟ་བར་ལོགས་ལ་ཟིན་དེ་རེད། དེ་བྱས་དུས་ད་ལྟ་བར་ལོགས་ལས་འགུལ་དེ་ད་གཟའ་ལྷག་དཀར་རྟག་པར་འགྲོ་གི་རེད། ཨ་ནི་ལས་འགུལ་གི་ད་ག་རང་གི་ད་ལས་འགུལ་སྤེལ་དགོས་ཡ་གི་ཨ་ནི་རྒྱུ་མཚན་དེ་ཚོ་ཚང་མ་གི་ཧ་གོ་ས་རེད། གང་ཡིན་ཟེར་ན་ད་ང་ཚོ་གི་བོད་དེ་རྒྱ་ནག་གི་བཙན་འཛུལ་གྱི་ལོ་ངོ་63། ད་ལོ་ནས་ལོ་ངོ་63་འགྲོ་གི་ཡོད་ར། ད་བྱས་དུས་ན་ཨ་ནི་ང་ཚོ་ལ་རང་དབང་དགོས་གི་ཡོད། བོད་གི་ནང་ཨ་ནི་རང་དབང་ཡོད་ར། ང་ཚོ་གི་ད་freedom and peace and return of His Holiness the 14th Dalai Lama of Tibet, 14th Dalai Lama Tenzin Gyatso return to his homeland Tibet soon and release all the Tibetan political prisoners. ཨོ་ཨ་ནི་ང་ཚོས་འདི་ཆེད་དུ་ཨ་ནི་འདི་ལ་ལས་འགུལ་ད་ག་རང་སྤེལ་དགོས་ཡ་གི་གཙོ་བོ་འདྲ་བོ་དེ་རེད། ད་ནི་འདི་ནས་ཡར་མར་འགྲོ་ནི་མང་པོ་ཡོད་རེད། ཁོང་ཚོ་ལ་གོ་རྟོགས་སྤེལ་ཡ་རེད། ད་ང་ཚོ་བོད་གི་ནང་ཡང་ལ་འདི་འདྲ་འདི་འདྲ་གནས་སྟངས་འདི་འདྲ་ཛ་དྲག་པོ་རེད། ད་དེ་བྱས་དུས་ནས་འདི་ཚོ་ལ་ནི་ང་ཚོ་གི་གོ་རྟོགས་ཡར་མར་གོ་རྟོགས་སྤེལ་ཡ་དང་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་ལ་ད་ག་རང་གི་ད་དགོས་དོན་འདི་ཚོ་ཚང་མ་འདི་ད་བྲིས་བཞག་ཡོད་རེད། ཨོ་འདི་འདྲ་རེད། བོད་ལ་འདི་Free Tibet now། ཨ་ནི་ད་རེས་ང་ཚོ་ད་ལྟ་བོད་ལ་རང་དབང་དགོས་ཀྱི་ཡོད། པཎ་ཆེན་རིན་པོ་ཆེ་དང་ཨ་ནི་འགོས་ཤེས་རབ་རྒྱ་མཚོ་ད་འདི་ཚོ་ཚང་མ་བརྩིས་པའི་ད་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཆབ་སྲིད་བཙོན་པ་བོད་མང་པོ་ཡོད་རེད། ཨ་ནི་འདི་ལ་རང་སྲོག་བློས་གཏོང་རྒྱུ་གི་ད་མང་པོ་ཡོད་རེད། འདི་རེད། འདི་ཚོ་ན་ཁ་ཤས་སུ་བྲིས་བཞག་ཡོད་རེད། ཨོ་ཨ་ནི་ཁོ་ཡེ་ཤེས་ལགས་རེད། ལག་པ་ལ་ཡོད་རྒྱུ་འདི་ད་ན་ནིང་2021་གི་སྤྱི་ཟླ་12་གི་ནང་ལོགས་ལ་ཁམས་བྲག་འགོ་གི་ནང་ལོགས་ལ་ཨ་ནི་ང་ཚོ་གི་སྟོན་པ་སྐུ་འདྲ་རིན་ཚད་99་རྗེས་སུ་འདི་གཏོར་བཤིག་ལ་བཏང་ཡོད་རེད། ད་ཌི་མོ་ལི་ཤི་རེད། ད་ག་ནང་བཞིན་གི་མ་ཎི་འཕྲུལ་འཁོར་ཡོད་ར། ང་ཚོ་འཁོར་ལོ་ཆེན་པོ་འདི་འདྲ་ཚོ་གི་45་ཚོ་ཨ་ནི་ད་ལྟ་ཁོང་ཚོ་གི་ད་རྩ་མེད་བཏང་ཡོད་རེད། ཨ་ནི་འདི་ལ་ཨ་ནི་ད་ག་རོ་རེད། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག Free Tibet! China out of Tibet! Shame, shame! Shame, shame! Long live! Release, release! Release, release! Free Tibet! China out of Tibet! One, one! One, one! Tibet! Enough is enough! Stop killing! Stop genocide! Release, release! Boycott, boycott! ཨོ་དེ་རེད། དེ་ཚོ་རྣམ་པ་ར་རྒྱ་མི་དེ་ཚོ་ཞིག་ལྟ་གི་འདུག་གང་ཡིན་ཟེར་ན་སྐད་རྒྱག་དགོས་གི་ར། གང་ཡིན་ཟེར་ན་ང་ཚོ་འཚེ་བ་མེད་པའི་ལྟ་གྲུབ་ཀྱི་ཐོག་ནས་ང་ཚོ་གི་ལས་འགུལ་སྤེལ་བསྡད་ཡོད་རེད། ད་peaceful protest against the Chinese Communist China CCP རེད། དེ་ཆེད་དུ་ནི་ང་ཚོ་འདི་ལ་སྐད་རྒྱབ་གི་ཡོད་རེད། སྐད་རྒྱབ་ན་ཡང་ཅིག་རྒྱག་དགོས་ཡ་འདྲ་བོ་ཅིག་རེད་བསམ་གི་འདུག་ཨོ་ཨ་ནི་ད་ལྟ་འདི་རེད། ད་ག་རང་གི་ཁུག་ལག་པ་རེད། ཡེ་ཤེས་ལག་པ་འདི་ད་ག་རང་རེད། བྲག་འགོ་ནས་འདྲ་ཆང་ཡོད་རེད། ད་ལྟ་དེ་མ་ཟད་ད་བྲག་འགོ་གི་དེ་ལ་དགོན་པ་འདི་འདྲ་ད་རྒྱ་མི་གི་དཔེ་དུ་སྒོ་རྒྱག་ཡ་ད་སློབ་གྲྭ་སྒོ་རྒྱག་ཡ་ད་འདི་འདྲ་མང་པོ་ཆགས་གི་ཡོད་རེད། ད་བྲག་འགོ་གཅིག་པོ་མ་རེད། ཨ་མདོ་དང་ཁམས་ད་དབུས་གཙང་ཆོལ་ཁ་གསུམ་གི་ནང་ལོགས་ལ་རྒྱ་མི་གི་ད་འདི་འདྲ་མྱོང་གི་ཡོད་རེད། ཨ་ནི་ད་བོད་ཀྱི་ནང་ལོགས་ད་ག་རང་རེད། རྒྱལ་བ་རིན་པོ་ཆེ་གི་སྐུ་འདྲ་དེ་ཚོ་ད་ཉར་ཆགས་ཀྱི་ཡོད་མ་རེད། འདི་གོང་ས་མཆོག་གི་སྐུ་འདྲ་འདྲ་པར་ཅིག་ཡོད་རེད། དེ་ཚོ་ཉར་ཆགས་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཨ་ནི་བཙོན་ལ་བཅུག་ནས་ད་ལོ་ངོ་26 27ཙམ་འགྲོ་གི་ཡོད་རེད། ཨ་ནི་ད་ལྟ་གི་1995གི་ཨ་ནི་སྤྱི་ཟླ་4པ་གི་ནང་ལོགས་ལ་འདི་འདྲ་བྱས་རེད། ཨ་ནི་དེ་ཚོ་ད་པཎ་ཆེན་རིན་པོ་ཆེ་ཚང་མ་གློད་གྲོལ་གཏོང་དགོས་ཀྱི་ཡོད་ད་ལྟ་རང་། འོ་དེ་འདྲ་རེད། ཨ་ནི་དེ་ལ་ཨ་ནི་ང་ཚོ་གི་ད་ལྟ་Boycott Beijing 2022 ཨ་ནི་དེ་རེད། ད་འདི་རྒྱ་ནག་གི་ནང་ལ་ད་ལྟ་ཨོ་ལིམ་ཕིག་གི་རྩེ་དང་རྩེ་བཞིན་པ་རེད། དེ་ཚོ་རྩ་བ་ནས་རྒྱ་ནག་ནང་རྩེ་ཡ་ལ་ཨ་ནི་ང་ཚོ་ངོ་རྒོལ་ཡོད། ང་ཚོ་གི་ངོས་ལེན་ཤེས་གི་མེད། གང་ཡིན་ཟེར་ན་ང་ཚོ་བོད་བཙན་འཛུལ་བྱས་རེད། East Turkestan དང་ཧོང་ཀོང་དང་ད་Inner Mongolia དེ་ཚོ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་དེ་འདྲ་བྱས་ནས་རྩ་མེད་རེ་གཏོང་གི་ཡོད་རེད། ཨ་ནི་ང་ཚོ་གི་དེ་གི་ཨ་ནི་ངོ་རྒོལ་ཡོད། ཨོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ང་ཚོ་བོད་པ་དེ་ཚོ་བཙན་བྱོལ་ལུང་པ་ལ་བོད་པ་ཡོད་མང་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཚང་མ་གི་དངོས་གནས་རིག་པ་སྒྲིམ་དག་ས་གཅིག་སྒྲིལ་བྱས་ནས་ཨ་ནི་ང་ཚོ་གི་དངོས་གནས་གི་བོད་རྒྱལ་ཁབ་དེ་བཙན་འཛུལ་བྱེད་རྒྱུ་དེ་ཚོ་ལ་ང་ཚོ་གི་ད་ག་རེ་ཟེར་ན་ང་ཚོ་གི་ད་དཀའ་ལས་རྒྱག་དགོས་ཡོད་རེད་བསམ་གི་འདུག་ང་རང་ཡིན་ན་བོད་པ་ཟིན་པའི་ཆ་ནས་ང་ཚོ་ལ་འགན་གཅིག་པ་རེད། ང་ཚོ་ཚང་མ་འགན་གཅིག་པ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་དངོས་གནས་དྲང་གནས་གི་གོང་ས་མཆོག་ངོ་མ་བཀའ་སློབ་ཅིག་ཕེབས་ཡོད། ང་ཚོའི་བོད་བཟོ་རྒྱུ་དང་དངོས་གནས་དྲང་གནས་གི་ཤི་དང་གསོན་བཟོ་རྒྱུ་གི་གནས་སྟངས་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་གོང་ས་མཆོག་ང་ནི་དགུང་ལོ་ཆེན་པོ་ཕེབས་ཀྱི་ཡོད་རེད། ད་བྱེད་དུས་ཙམ་པ་ལ་ང་ཚོ་ལ་ཅིག་བསྡད་ས་གི་ཁང་པ་ཟེར་ད་ལི་ཁ་ཟེར་ཡོད་ཙམ་ཟིག་གི་ང་ཚོ་རྩ་བ་ནས་འགྲིག་གི་མ་རེད། ང་ཚོ་ད་ལོ་རྒན་པ་ད་ལོ་ཆུང་ཆུང་ད་རྒན་པ་ཚང་མ་རིག་པ་སྒྲིམ་ནི་ཨ་ནི་ང་ཚོ་གི་དངོས་གནས་གི་བོད་སྤྱི་བའི་དོན་ལ་ཨ་ནི་དཀའ་ལས་རྒྱག་དགོས་ཡོད་རེད་གསུངས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ད་ག་ནང་བཞིན་གི་བོད་ནང་བོད་མི་དེ་ཚོ་ང་ཚོ་ད་འདིར་ག་འདི་གི་དཀའ་ལས་རྒྱག་ཡ་འདྲ་འགྲོ་རྩ་བ་ནས་ནི་ངོ་རྒོལ་བྱེད་ཡ་ཡོད་མ་རེད། གལ་སྲིད་འདི་མོ་ཅིག་རྒྱ་ནག་དམར་ཤོག་གཞུང་བོད་གི་ནང་ངོ་རྒོལ་བྱེད་ད་ཁྱོད་རང་ཚོ་བཙོན་ཁང་ནང་ལོ་15་20ཁ་ཤས་མི་ཚེ་གང་ད་བཙོན་ཁང་ནང་བཅུག་བཞག་ཡོད་རེད། དེ་ཁྱོད་རང་ཚོ་གི་ཧ་གོ་ས་རེད། ད་བོད་ནས་ལས་རྒྱུ་མང་པོ་ཡོད་རེད། ད་ཚང་མ་གི་ཧ་གོ་གི་ར། འོ་དེ་འདྲ་ཅིག་རེད། ཨ་ནི་ང་ཚོ་ཕར་ཞོག་ད་ཁྲོ་རོང་འགྲོ་གི་གསར་དུ་ཀུན་དགའ་ལགས་རེད། ཨ་ནི་ད་ཁོ་རང་རྒྱུན་ལྡན་གི་ཤེས་ཡོན་ལས་འགུལ་འདི་ལ་འཛུལ་ཞུགས་ཀྱི་གཙོ་བོ་གཅིག་ཡིན། ཁོ་རང་མོ་འདྲ་དང་རྟག་པར་དེ་ང་ཚོ་ལས་འགུལ་སྤེལ་ནི་དུ་ཚང་མ་ཡར་མར་ལེན་གི་ཡོད་རེད། ཐུགས་རྗེ་ཆེ་ཞུ། ཨ་ནི་འདི་ནི་ཡེ་ཤེས་ལགས་རེད། ཨ་ནི་ང་ཚོ་གི་ཨ་མ་ཟླ་བ་ལགས་རེད། ཨ་མ་ཟླ་བ་ལགས་ཅིག་གསུངས་དང་། རེད་ལ། ང་ཚོ་འདི་ད་དཔེ་མ་སྲིད་ཀྱི་སེམས་པ་ནང་ལ་དངོས་གནས་དྲང་གནས་མི་སྒེར་གྱི་སྐབས་འདི་ཞབས་ཕྱི་ཞུ་ཡ་ལ་དཔེ་མ་སྲིད་ཡག་པོ་རེད། ར་དྲང་མོ་བཤད་ན་ང་ཚོ་རང་དབང་ལུང་པ་ལ་ཡོད་རེད། ང་ཚོ་གི་དངོས་གནས་དྲང་གནས་ཀྱི་དགྲ་བོ་ནི་རྒྱ་ནག་དམར་ཤོག་གཞུང་རེད། ང་ཚོ་བོད་པ་གི་ནང་ཁུལ་ནས་མ་རེད། ད་ང་ཚོ་གི་དངོས་གནས་ཁ་ཐུག་བཅག་དགོས་ར། ཉི་མ་རེ་རེ་དང་བདུན་ཕྲག་རེ་རེ་ཟླ་བ་རེ་རེ་ལོ་རེ་རེ་ལ། ང་ཚོ་གི་བོད་ཀྱི་དཀའ་རྙོག་དེ་མ་སེལ་བར་དུ་ང་ཚོ་གི་དཔེ་དེ་ང་ཚོ་དཀའ་ལས་རྒྱག་དགོས་ར། ང་ཚོ་དགྲ་བོ་རྒྱ་ནག་དམར་ཤོག་གཞུང་རེད། དེ་ལ་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་ཤ་ཁྲག་གཅིག་པ་རེད། ང་ཚོ་གི་དངོས་གནས་ཁ་ཐུག་བཅག་དགོས་ར། ཨ་ནི་དེ་ལ་ཝེ་སི་ཊི་གི་ ཞིག་རྒྱག་འདུག་ར། རེད་རེད་རེད། རེད་རེད་རེད། རེད་རེད། ང་ཚོ་གི་ཅིག་ལས་འགུལ་སྤེལ་ཡ་དེ་ཚོ་དཔེ་གལ་ཆེན་པོ་རེད། ང་ཚོ་བོད་པ་མང་ཆེ་གི་ཅིག་ལས་འགུལ་སྤེལ་ན་ཡང་ཅིག་འདྲ་མི་འདྲ་ལབ་གི་འདུག་ལས་འགུལ་སྤེལ་ན་ག་རེ་བྱ་དགོས་རེད། རྒྱ་མི་ཅིག་དཔལ་འབྱོར་ཆེན་པོ་རེད། ཅིག་ལས་འགུལ་སྤེལ་ན་ཕན་ཐོགས་གི་མ་རེད་འདྲ་ལབ་ནི་མང་པོ་འདུག་སེམས་ཤུགས་རྩ་བ་ནས་ཆག་རྒྱུ་ཡོད་མ་རེད། ད་ལྟ་རང་སྐད་རྒྱབ་ད་ལྟ་རུ་བོད་ལ་རང་བཙན་ཐོབ་ཡ་དེ་འདྲ་ང་ཚོ་གི་ཅིག་རེ་བ་ཡག་ས་ནས་རྒྱག་དགོས་རེད། གོ་སྒྲིག་སྡུག་ས་ནས་བྱ་དགོས་ཡོད་རེད། ད་ཅི་དེ་ཙམ་དེ། Free Tibet! China out of Tibet! Shame, shame! Shame, shame! Free Tibet! China out of Tibet! Release, release! Shame on China! ཨོ་འདི་ནང་འགྲོ་ནོ་རྒྱ་ནག་གི་ལས་བྱེད་པ་རེད། ཁྱོད་རང་ཚོ་ལྟ་ད་ཁོ་རང་ཚོ་ཨམ་ཆག་ན་གི་ཡོད་རེད། ཁོ་རང་ཚོ་གི་མིག་ཁོ་རང་ཚ་གི་ཡོད་རེད། ཁོ་རང་ཚོ་གི་སྡུག་སྦྱོང་རེད། གང་ཡིན་ཟེར་ན་ང་ཚོ་བོད་བཙན་འཛུལ་བྱས་ན་བོད་པ་ཤ་ཁྲག་གཅིག་པ་དང་བོད་གོ་ན་བསད་ཀྱི་ཡོད་རེད། ང་ཚོ་གི་དངོས་གནས་གི་འདི་མོ་བྱས་ན་འཚེ་བ་མེད་པའི་ལྟ་གྲུབ་ཀྱི་ཐོག་ནས་ང་ཚོས་ལས་འགུལ་སྤེལ་མ་ཐུབ་ན་ད་དྲང་མོ་བཤད་ན་ད་ངོ་ཚ་ཡི་འདྲ་བོ་རེད་བསམ་གི་ཡོད་རང་དབང་ལུང་པ་ལ། ཨོ་དེ་འདྲ་གཅིག་རེད། ཨོ་དེ་རེད། ད་དེ་གཅིག་ཡིན་ཚོ་ཆི་ཟིག་རེད། ད་ཁྱོད་འགྲེལ་བཤད་རྒྱོབ་དང་། ཨ་ལེ་ཨ་ལེ། ད་འདི་གི་ཀྲུང་གོ་ནས་གི་འདི་གི་ད་གཏོར་ནོ་དེ་ཚོ་གི་ད་གཙོ་བོ་ཁོང་ཉིད་རེད་ལབ་གི་འདུག། Free Tibet! China out of Tibet! Shame, shame! Shame, shame! Shame on China! World is watching. Free Tibet! China out. China out of Tibet! Right now. One, one! Now, now. Free Tibet! China out. Stop killing! In Tibet. What do we want? Freedom in Tibet. What do we want? Freedom in Tibet. One, one! Now, now. Free Tibet! China out. China out of Tibet! Right now. ཨོ་དེ་རེད། ད་དེ་ཨག་ལ་ཨ་ཅག་ཅིག་སླེབས་གི་འདུག། དེ་ཨ་ཅག་དེ་ཡོད་དཔེ་སྡུག་ཅག་ཡོད་རེད། དེ་ཨག་ལ་ཨ་ཅག་ཅིག་སླེབས་གི་འདུག། དེ་རྒྱ་ནག་གི་ཨོ་ཕི་ཤལ་རེད། རྒྱ་ནག་གི་ད་ཨེམ་བི་སི་གི་ལས་བྱེད་པ་དེ་འདྲ་རེད། ཁྱོད་རང་ཚོ་ད་དེ་དཔེ་སྤྱོད་པ་སྡུག་ཅག་ཡོད་རེད། Free Tibet! China out of Tibet! One, one! Free Tibet! Shame on China! How many Tibetans you killed? Shame on China! Stop killing! Stop killing! Long live! Long live! ཨོ་དེ་རེད། དེ་ཨ་ཅག་དེ་དཔེ་སྡུག་ཅག་ཡོད་རེད། རྣམ་འགྱུར་དཔེ་ངན་པ་བསྟན་གི་རེད། མཚམས་མཚམས་མཆིལ་མ་དེ་འདྲ་རྒྱབ་གི་འདུག་ཇོ་རིན་པོ། ཨོ་དེ་འདྲ་རེད། ཨ་ནི་ད་ག་རང་རང་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། Free Tibet! Stop killing! རྒྱ་དམར་པོ་ནི་བོད་པ་ཚོ་ཉེས་སེ་ཤོག། Free Tibet! བོད་རྒྱལ་ལོ།